དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ་ཀྱེ། སྟོན་པ་དྲང་སྲོང་རིག་པའི་ཞལ་ལ། ལུས་སྟོད་གསོ་བའི་སྐབས་ལ་ཇི་ལྟར་ལགས་པ་མཁྱེན། འཚོ་ཚིས་སྨན་པའི་རྒྱལ་པོས་བཤད་དུ་གསོལ་ཞེས་ཞུས་པ་དང་། སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ་ཀྱེ། དྲང་སྲོང་ཆེན་པོ་ཉོན་ཅིག། ལུས་སྟོད་དབང་པོའི་སོ་དང་མགོ་དང་མིག་རྣ་བ་སྣ་དང་ཁ་དང་ལྦ་བ་དྲུག། དང་པོ་མགོ་ཡི་ནད་ལ་རྒྱུ་རྐྱེན་དང་། དབྱེ་བ་བརྟག་དང་བཅོས་དང་རྣམ་བཞི་སྟེ། རྒྱུ་རྐྱེན་དུད་པ་ཉིན་མཚན་གཉིས་ཆགས་དང་། ཆང་མང་མང་མོས་ངུ་བ་དྲག་པ་དང་། རླུང་རྩུབ་མ་གོམས་མཁྲིས་པ་རྒྱུ་ལས་བྱུང་། དབྱེ་བ་གཙོ་བོའི་ནད་ཀྱི་འཕར་བ་དྲུག། དང་པོ་རླུང་མཁྲིས་ཁྲག་དང་བད་ཀན་དང་། ལྡན་པའི་ནད་གསུམ་མགོ་ཡི་སྲིན་དང་བརྒྱད། འཕར་བ་མ་ལུས་སྨད་འདྲེས་ལོག་པ་ཅན། སྐྲ་བྱི་ལྕི་ཏེ་སྐྲ་དཀར་རྣམ་པ་དྲུག། དེ་དག་རླུང་གྱུར་མུར་འགྲངས་ཟུག་བཅས་སེལ། དཔྲལ་བ་སྨིན་མཚམས་ལུག་པགས་མཉམ་དུ་སེལ། རྣ་བ་བུ་ཤའི་སོ་དང་འགྲམ་པ་ན། རྩ་རྒྱུས་ལྟ་བ་མི་བཟད་སྣ་ཆུ་མང་། ལྡང་དུབ་བརྣངས་ཤིང་སྣུམ་དུགས་བཏབ་ན་བདེ། མཁྲིས་གྱུར་རིམས་དྲག་མགོ་ལུས་མིག་རྣམས་ཚ། དུ་བས་དུག་སེལ་ཚིལ་དུགས་སྐྲངས་ནད་འདྲེན། ཁྲག་གྱུར་རྩི་ཆུང་རྒྱ་ལ་མུར་འགྲམས་སེལ། ཆང་དང་དྲག་ཤུལ་གཉིད་དང་གཉན་ཚད་ནད། བད་ཀན་ལས་གྱུར་མགོ་བྱི་སེལ་སྨན་བཞིན། སྐྱུག་ཅིང་མིག་སྐྲངས་ཚེར་མས་དུགས་ན་བདེ། བད་མཁྲིས་མགོ་ནད་མེ་ཉིས་དྲོད་ཚད་ན། མགོ་བྱི་དང་ག་མི་བདེ་ཆང་ནད་བྱེད། བད་རླུང་དཔྱི་འཁྱོམ་བསིལ་ལ་སེལ་སྨན་བཞིན། རླུང་མཁྲིས་གཉིས་ལྡན་སྐྲ་སྨིན་མུར་འགྲམས་ན། གྲང་དྲོ་ངེས་མེད་མཆེ་ཁོང་བཀྲེས་དུགས་དང་། རྩ་རྣམས་འཕར་ཞིང་བསིལ་བས་ཁོང་དུགས་ཏེ། མགོ་སེར་སེམས་འཁྲུགས་སྟོབས་ཆུང་མིག་སེར་ན། སྣབས་ཀྱི་འདབ་མ་རྒྱ་སུག་སྟེང་དུ་འདྲ། མཁལ་མའི་ནད་དང་ཟས་སྤྱོད་ཕོ་ནད་འབྱུང་། རྐང་ལག་རྩ་བ་འདྲ་གས་དྲག་ཤུལ་དང་། དཀར་ནག་མཁར་གོང་ཟས་ལ་ལྕི་སྨན་དང་། མ་ལོང་བུ་ལ་ཤོར་བ་མགོ་བས་སྐྲངས། དེ་བཞིན་སྨད་འདྲེས་གསར་བ་སྐྲངས་པ་དང་། སྲིན་ནད་འབྲུམ་འདྲེས་ལོག་པས་ཁྱབ་པ་དང་། བད་ཀན་ཁྲག་འདྲེས་ཆུ་སེར་སྐྲ་རྩ་ཟུངས། ཀོ་ལེ་སྐྲ་བྱི་སྤྱི་བོ་ཐེར་པོ་དང་། ལུས་དྲོད་མགོ་ཞུ་སྐྲ་ཆོད་སྐྲ་དཀར་འབྱུང་། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ་ཀྱེ། དྲང་སྲོང་ཆེན་པོ་ཉོན་ཅིག། མིག་གི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། བརྟག་དང་བཅོས་དང་རྣམ་པ་བཞི་ཡིས་ཏེ། རྒྱུ་རྐྱེན་ནད་ཀུན་འཁྲུག་པར་བྱེད་པ་དང་། ཁྱད་པར་ཤ་རུས་བཙོང་ཁོག་ཆང་སྐྱུག་གསུམ། མིག་ལ་གནོད་ཅིང་ཁྲག་རིགས་བཅས་པས་སེལ། བརྟན་པ་རྩ་ནང་འགྲིམས་པས་མིག་ནད་འབྱིན། སྤྱོད་ལམ་དྲག་ཤུལ་མི་བདེ་ཁུ་བ་དང་། དུ་བ་ཟིལ་བུ་ཁ་བ་མཚོན་ལ་སོགས། རྐྱེན་གྱིས་ཕོག་པས་མིག་ནད་སྐྱེད་པར་བྱེད། དབྱེ་བ་མིག་ཆུའི་ནད་དང་མིག་རྩ་དང་། ལིང་ཏོག་རབ་རིབ་མཁྲིས་དང་རྣམ་པ་ལྔ། མིག་ཆུ་རླུང་མཁྲིས་ཁྲག་དང་བད་ཀན་དང་། འདུས་པ་སྲིན་བུ་མིག་ནད་སྐྲ་ངན་བདུན། ཆག་ཕོ་སྐམ་ཆག་ཤས་ཆེ་མདུང་སྐྱོར་གསུམ། དེ་ལ་རླུང་མཁྲིས་བད་ཀན་ཁྲག་དང་ཤས། ལིང་ཏོག་རབ་རིབ་དབྱེ་བའང་དེ་བཞིན་ནོ། མཁྲིས་ལ་སེར་ལོང་མཆིལ་ནག་བད་མཁྲིས་གསུམ། ཕྱི་གྲིབ་ཤ་ལ་ཤ་ཚལ་རྩ་ཁྲ་དང་། སྔོ་རིལ་ལིང་རིལ་ཁེངས་དང་རྣམ་པ་ལྔ། ནང་མཁྲིས་ཆུ་འཁྲུགས་རྩ་དང་མཉམ་པ་གཉིས། བད་མཁྲིས་རླུང་མཁྲིས་བད་ཀན་འདུས་པ་བཞི། 33 མིག་ནད་དབྱེ་བ་སྟོན། དེ་དག་མིག་ཆུའི་ལས་ལ་རླུང་གྱུར་པ། མཆི་མ་རྩ་ཆེན་དུག་གིས་ཁ་ཉམས་སེལ། འཛུམ་པ་དཀའ་དང་དུས་མེད་འབྱེད་འཛུམ་བྱེད། ཆུ་དང་བད་ཀན་ཁྲག་ནང་སྐྲ་ཙམ་ཆགས། མཁྲིས་གྱུར་ཚབ་མ་འཁྲུ་ཞིང་འབྲུམ་འདྲེས་ཀྱང་། གཡའ་ཞིང་སྐྲངས་ལ་ཆུ་སེར་སྣག་ཚའི་ཆགས། ཁྲག་གྱུར་སོ་ཆེ་འབྲུམ་འདྲེས་དམར་པོས་ཀྱང་། བད་ཀན་ལས་གྱུར་འབྲུམ་འདྲེས་དཀར་པོས་གང་། མིག་ནང་ཆགས་ཤིང་གཡའ་ལ་སོགས་འབྱུང་བ། འདུས་གྱུར་མིག་ཤེལ་རྫི་མ་ནང་དུ་སོང་། ཚ་གྲང་མཆི་མ་རྩ་ཆེན་མིག་ཆུ་བཅང་། སྲིན་བུ་33 དབྱེ་བ་བྱུང་། བྱིས་པའི་མིག་ནད་སྐྲ་ངན་སོ་སྐྱ་ཆེ། མ་ནད་ལས་བྱུང་རྨ་རྩ་ཆ་ཤས་འདྲ། ལག་པའི་མིག་དང་སྣ་གཉིས་སོ་ཁ་ཡིན། མིག་ནད་སྐམ་ཚ་བད་རླུང་ལས་གྱུར་པ། མིག་རྐང་རྩུབ་ཅིང་ཚ་ལ་སེར་པོ་ནི། ཤས་ཆེ་ཁྲག་དང་མཁྲིས་པ་ལས་གྱུར་པའི། མིག་རྩ་ཉི་མ་མེ་སོས་མཆི་མས་ཁེངས། གདུང་བའི་མིག་ནད་རླུང་གྱུར་དང་དུ་འབྱིན། དུག་གིས་ཁ་ཉམས་ཕུ་ཉམས་བྱེད་པ་དང་། མགོ་སྐོར་རྣ་བ་འུར་ཞིང་མིག་དམར་སྐྲངས། མཁྲིས་གྱུར་ཚ་གྲང་རྨ་འཁྲུ་སེར་པོ་དང་། མེ་སྟག་ལྟོ་ཉལ་རི་དྭགས་ཁྱབ་པ་ཡིན། ཁྲག་གྱུར་ཤིན་ཏུ་ན་ཞིང་རེངས་མེད་སོས། མེ་ཉིས་མུན་སེལ་མིག་དམར་དམར་པོ་དང་། བད་ཀན་གཡའ་འདྲ་མིག་གི་འབྲས་བུ་འབྱུང་། གདུང་བ་འཕར་ཅིང་སོ་དང་མུར་འགྲམས་དང་། མཁུར་ཚོས་མགོ་བོ་ན་ཞིང་རེངས་ཚབས་ཆེ། ལིང་ཏོག་མིག་འབྲས་དཀར་ནག་སྟེང་དག་ཏུ། རླུང་གྱུར་སྔོ་སེར་མཁྲིས་པ་ཐིག་ལེ་སེར། ཁྲག་གྱུར་མཚོན་གྱིས་ལྕེ་ཆུང་དམར་པོ་ཧོང་། བད་ཀན་ལས་བྱུང་ཐུག་ཆེ་སྐྱ་བོའི་གཡོན། ཀུན་ལ་སུ་ཆེན་རྩུབ་ཅིང་མཆི་མ་འབྱུང་། མཐོང་ཆེན་སྟེང་བྱུང་ཟངས་ཚད་འདྲ་སོ་དཀར། རབ་རིབ་ནད་དེ་མིག་ཆུའི་ནང་དུ་འབྱུང་། དེ་ཡང་རིམ་པ་བཞིན་དུ་འཇུག་གྱུར་ཏེ། དང་པོ་ཞུ་རྗེས་རེས་གསལ་རེས་མི་གསལ། གཉིས་པ་ཞུ་རྗེས་ཐག་རིང་ཕྱུགས་མི་མཐོང་། ཉིན་ཞིག་གསལ་ཏེ་ཀླད་དུ་འཁོར་ལོ་སྣང་། བལྟས་པས་ཡུན་ཡང་ཉེ་རིང་ལོ་མི་གསལ། འདི་དུས་རབ་རིབ་ཅི་བྱ་གསོ་བ་འདྲིན། རླུང་གྱུར་དུ་བ་རབ་རིབ་སྐྲ་ཤད་དང་། སྦྲང་བུ་ཧོད་ཐུན་སུ་ཀུན་གཡོ་བ་ན། མཁྲིས་གྱུར་གློག་དང་མེ་དྲོད་མ་བྱིན་འཁྲུ། ཁྲག་གྱུར་དམར་ལ་བད་ཀན་མི་འདོད་འགྱུར། གསུམ་པ་ཞུ་རྗེས་སྟེང་དུ་འོག་མི་མཐོང་། རེས་འགའ་མིག་དཀར་རྟག་ཏུ་ནད་ཐོག་ན། སྔོན་པོ་ཞི་བྱེད་རིམ་པ་བཞིར་བྱས་ནས། རྒྱ་མོ་ཁེབས་ཏེ་ལོང་བ་སྐྱུག་པ་ཡིན། མཁྲིས་པ་སེར་ལོང་ནག་པོ་གླང་ལེན་གྱིས། ཤ་ལ་རྒྱ་བོ་ཤུགས་གཟུགས་ཆུང་ལྟ་བས་ཀྱི། ཤ་ཚིལ་ར་རི་ལྟ་བུ་དམར་ལ་ཕོ། དེ་རྒྱས་མདོར་ན་རྒྱ་ཆེ་ཐུག་པ་ཡིན། རྩ་ཡི་དྲ་བའི་ཐུག་རྒྱབ་དེ་ཉིད་དུ། སྔོ་རིལ་གོང་འཁྲུས་ལྟ་བས་ཁྱབ་པ་སྟེ། ལིང་རོ་ས་དང་ཐུག་པའི་སྒྲིབ་པ་ཉིད། ཐུག་པ་སྦོ་མ་ཚ་དུགས་མིག་གཉིས་སྤང་། ཚ་འཁྲུ་ཆུ་གཉིས་འདྲེས་ཏེ་སྣག་ཚ་འདྲ། རྒྱ་མེད་རྩ་དང་མཉམ་པའི་ནག་སང་འོང་། རླུང་གྲིབ་ཉི་མ་མཁྲིས་གྲིབ་དབུགས་མི་དྭངས། བད་ཀན་ཟླ་བ་འདུས་པ་འཇའ་ཚོན་འདྲ། རྟགས་ལས་ནད་ངོས་མ་འདྲེས་སོ་སོར་གསུངས། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། རྣ་བའི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། བརྟག་དང་བཅོས་དང་རྣམ་པ་བཞི་ཡིས་ཏེ། རྒྱུ་རྐྱེན་ཟས་དང་སྤྱོད་ལམ་གདོན་སོགས་ཀྱིས། འདུ་བ་འཁྲུགས་ཏེ་རྣ་བའི་ནད་ཉིད་འགྱུར། དབྱེ་བ་རྣ་བ་ནད་དང་འོན་པ་གཉིས། ནད་ནི་རླུང་མཁྲིས་བད་ཀན་ཁྲག་དང་བཞི། འདུས་གྱུར་སྣག་ཚ་འབྲུམ་དུ་འབྱུང་བ་དྲུག། འོན་པ་སྒྲ་བཅས་འོན་དང་རྣ་བ་འགག། སྐམ་ཡང་མ་ལོང་བུ་ལ་ཤོར་བ་བཞིན། དེ་དག་སྣ་ནད་རླུང་གྱུར་སྟོང་ཉམས་སེལ། ཟུག་བྱེད་གྲང་ལ་མི་བདེ་ཤོར་བྱེད་ན། མཁྲིས་གྱུར་ཚ་བྱེད་ཟུག་བྱེད་མགོ་བོ་ན། ཆུ་སེར་མྱུར་ཚ་གང་རེག་འབྲུམ་དུ་ན། རྣ་བ་ནང་འདྲ་ཁྲག་གྱུར་གཅིན་ཟུག་བྱེད། བད་ཀན་ལས་གྱུར་མགོ་དང་འགྲམ་པ་བཅིངས། ཟུག་བྱེད་ཡང་འདྲ་སྙིང་ནས་སྣ་སྐམ་ཚ། འདུས་གྱུར་ཀུན་གྱི་རྟགས་དེ་འདྲ་མི་སྟོན། རྣག་ཐོག་དཀར་ལ་མ་ངེས་རྒྱུན་དུ་ཚ། འོན་པ་སྒྲ་བཅས་ཆུ་ཤ་ང་འདྲ་སྟོན། རྣ་བ་འགག་ན་རྣ་བ་ཁེངས་ལྡེབ་ཅིང་། སྐམ་ཡང་སྟོང་སང་སྣ་སྐམ་དམར་བ་འོང་། མ་ལོང་བྱིས་པ་སོ་སྐྱེས་ལས་བྱུང་བྱེད། མ་ལོང་བུ་ལ་ཤོར་བའི་སྣག་ཚ་འོན། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། སྣ་ནད་རྒྱུ་རྐྱེན་དབྱེ་བ་བཅོས་ཐབས་གསུམ། རྒྱུ་རྐྱེན་ཟས་དང་སྤྱོད་ལམ་གདོན་རྐྱེན་གྱིས། འདུ་བ་འཁྲུགས་པའི་སྣ་ནི་རྒྱས་པར་བྱེད། དབྱེ་བ་སྣ་སྲུབས་འབྲུམ་རྡོག་ཤ་ལུ་དང་། རྣག་ཁྲག་རྩ་དང་རྣམ་པ་ལྔ་བཤད་དོ། བཅོས་ཐབས་རྣག་དང་ཆུ་སེར་སྣ་ཁ་ན། དབུགས་ཀྱི་ཚུ་བ་ཞུ་ལ་སྣ་ཞག་དང་། དྲོད་སྨན་སྟར་བུ་ཤིང་མངར་སྦྲང་རྩི་བཅང་། མདོངས་དྲག་སྟོད་ཀྱང་ཚུ་བ་འགགས་པ་སེལ། འབྲུམ་རྡོག་ཆུ་ནང་ཏི་ཙ་མ་ག་བཅུག་དེ་ལྟར་འདུ་བྱེད་དོང་རུས་ལྕེ་མྱང་ཚ། ཙི་ཏྲ་ཀ་དང་པི་ལིང་མ་དང་འདྲ། རིང་པོ་སྦྱར་ལ་སྣ་ནང་ཤུ་བ་བྱ། དེ་མ་སོས་ན་རྣ་བ་ལྟ་བུ་བྱོན། སྐམ་ཞིང་ཚ་ན་གུར་གུམ་ཞུན་མར་བླུག་སྣ་ལ་འདྲེད་ཆུ་སྣ་ནད་ཤ་ལུ་ཡིན། སྦྲུལ་དང་བཙོད་སྨན་ལྟར་ལུམས་ཀེ་ཀེ་བཅོས། ཕལ་ཆེར་ཚོགས་ཁང་སྔོན་གྱི་ལས་སྣེ་ཡིན། ཚེ་རོ་རྫོང་ལ་འཕྲོས་ཏེ་རྣག་རྩ་ན། བཅུ་བྱེད་རྒྱ་སྐྱེགས་ཤིང་ཀུན་བྱི་ཏང་ཀ། བུ་རམ་པི་པི་ལིང་དང་ན་ལེ་ཤམ། ལུག་ཐོད་སྦྱིན་དང་སྦྱར་བའི་སྣ་སྨན་བཏང་། ཡང་ན་ཚ་བ་གསུམ་དང་དུག་མོ་སྙོམས། ཟི་ར་བྱི་ཏང་ཀ་ཡི་ཁུ་བ་ལོང་། མཐོང་ཚད་ཀོ་ཤ་རུས་པ་ཀླད་པ་བཅས། ཟི་ར་དཀར་པོ་ཤིང་ཀུན་བཏབ་ལ་བཏུང་། ག་དང་པི་པི་ལིང་གཉིས་ཚོད་ཀ་དང་། ལྟོ་སྟོང་གོས་དང་དྲིལ་བུའི་སྨན་མར་སྦྱར། སྣ་ནས་ཁྲག་འཛག་དེ་རིགས་རྣམ་པ་གསུམ། སེར་ལ་ལ་བ་ཀླད་པ་ཀླད་འབྱོར་འདེད། སྨིན་ཕྲག་མེ་དང་རྟ་བང་སྣ་སྨན་དང་། སྨུག་ནག་ནད་གཞི་ཀླད་པ་གནས་ས་ཅན། ནུ་མ་ལེགས་པ་ཟ་འོག་སྐུད་པས་བཀྱིགས། རྨ་ལ་དྭངས་པ་རྩ་ཁ་ཆེ་བ་ཡིན། སྣ་ཡི་དབུགས་ཀྱི་ཁ་ལས་དཔུང་འཛུམ་སེལ། སྣ་རུ་ཚུད་དོན་ཐང་དང་ལྡེ་གུ་དང་། ཀུན་ལ་ཁེ་འཁྱམ་སྤྲིན་མེད་རིང་པོ་ཡིན། མགོ་ལ་གུར་གུམ་དོམ་མཁྲིས་གསེར་ཕྲེང་དང་། ལྡེ་གུ་བྱུག་ལ་ཕུགས་སུ་ཀླད་པ་བྱ། རྣག་ཁྲག་བར་ཆད་ཁྲག་བུན་ལས་བྱུང་བའི། རྩེ་ཆུང་བཏགས་ཏེ་འོ་ཁ་བསྒྱུར་བར་བྱ། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བའི་མན་ངག་གི་རྒྱུད་ལས་སྣ་ནད་གསོ་བའི་ལེའུ་སྟེ་31པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ཁ་ཡི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་ཐབས་རྣམ་པ་བཞི་རུ་ཤེས། རྒྱུ་རྐྱེན་ཟས་དང་སྤྱོད་ལམ་གདོན་ལ་སོགས། འདུ་བ་འཁྲུགས་པའི་ཁ་ནད་སྐྱེད་པར་བྱེད། དབྱེ་བ་ཆུ་གཉིས་གསོ་དཔྱད་དྲི་བ་ཀུན། ཆུ་ནད་འཕྲལ་ཆུ་ཤོ་རོ་བད་ཀན་དང་། གཅིན་དང་ཁྲག་གི་ཁ་ཤོར་དྲུག་ཏུ་ཤེས། སོ་ནད་བད་རླུང་ཁྲག་མཁྲིས་སོ་འབྲས་སྲིན། ལྕེ་ནད་རླུང་མཁྲིས་བད་ཀན་ལྕེ་ལ་སྐྲངས། སྐེ་ནད་ལྕེ་ཆུང་བབས་དང་ལྕེ་སྐྲངས་དང་། སྐེ་འབྲུམ་ཆུ་བུར་རུས་པ་སྐེ་སྨིན་ནོ། དྲེག་པའི་ནད་ལ་རླུང་དང་མཁྲིས་པ་ཁྲག་བད་ཀན་འདུས་པ་འབྲས་དང་རྨེན་བུའོ། 30ཐམ་པ་ཁ་ནད་དབྱེ་བར་ཤེས། དེ་ཁྲག་དྲེག་ཆུ་ཆུ་ནད་ཤ་སྨན་བརྒྱད། ཤ་རོ་ཆུ་རྐྱལ་བད་ཀན་སྐྱ་ཚོས་ཅན། ལྕེ་ནད་འབྲུམ་རྡོག་སྣ་ལ་ཚ་བ་འབྱུང་། ཁྲག་སྐྱེད་སྨུག་ལ་བུམ་པ་སྐྲང་བ་ཡིན། ཁ་ཤོར་ཆུ་ལ་ཤུ་བ་ཆགས་པའོ། སྙིང་ནད་གཡའ་ཞིང་འབྲུ་ལ་ཁྲག་རླངས་འཛག་རླུང་གི་སོ་ནད་བད་བ་ལངས་ནས་ན། འཕར་རྩ་འཁྱུག་ཅིང་གྲང་མོ་བཟོད་ཐབས་མེད། ཁྲག་མཁྲིས་འཕྲོ་བཅད་རྩ་ཀྱང་བཅུད་ཟོས་ནས། བད་ཀན་སོ་ནད་གཉིད་བྲོ་དྲི་མི་ཞིམ། སོ་འབྲས་སོ་རྩ་སྐྲངས་ཤིང་རྣག་ཏུ་འགྱུར། སྲིན་ནད་ཚ་གྲང་གང་ཡང་རེག་ཐབས་མེད། ལྡང་ལྡུམ་བྱེད་ཅིང་ཟུག་ལངས་ལྷང་ལྷང་ཟེར། རླུང་གི་ལྕེ་ནད་རྩུབ་ཁ་རོ་མེད་འབྱུང་། མཁྲིས་གྱུར་འབྲུམ་པ་དམར་པོའི་ཚ་བས་ཀྱང་། བད་ཀན་ལྕེ་ནད་སྐྱ་ཆམ་ཆེར་མི་བདེ། ལྕེ་ལ་ལྕེ་བོ་ལྕེ་སྐྲངས་སྐྲངས་བསྡད་ན། ལྕེ་སྐྲངས་ཁ་སྐེམ་ཆུ་ཚགས་སེལ་མི་ཐུབ། ལྕེ་ཆུང་བབས་པ་བ་ཡི་ནུ་ལྟར་གྱེན། ཀོ་གང་ཟེ་ཀོ་མི་རྟག་སྣ་རོ་འགྱུར། དེ་འདྲ་ལྕེ་ཆུང་འགྲམ་ར་ལྕེ་སྐྲངས་ཡིན། སྐེ་འབྲུམ་སྐེ་འབུར་འབྲུམ་བུ་ཆུ་སེར་ཅན། ཆུ་བུར་ཀུན་གྱི་འབྲུམ་པ་གཉིས་ལ་འདོད། རུས་པ་ན་ཚ་མེད་པར་སྐྲན་པོ་སྐྲངས། སྐེ་སྨད་སྐེ་ལས་རྣག་རྩ་རྒྱུ་བའོ། དྲེག་པ་རླུང་གྱུར་རྣ་བ་འགྲམ་པ་སེར། དྲེག་པ་ནང་ཁྲག་ཚ་ལ་སྐམ་པ་ཡིན། ཁྲག་མཁྲིས་སྦྲང་མ་ཚ་རྐྱེན་ནང་དུ་རྒྱུ། བད་ཀན་རྐྱང་དུ་སྐྲངས་མདོག་སྐྱ་ལ་ལྗན་ལྗིན་དམར། འདུས་པ་གྲངས་མེད་ཁམས་སུ་འབྲིང་པོ་འབྱུང་། འབྲས་ནད་ཕྱི་ནང་མྱུར་སྐྲངས་ནང་དུ་རྒྱུ། རྨེན་བུ་ཟ་ལ་ཟུག་འབྱུང་མིག་མི་འབྱེད། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་མགུལ་ནད་འབར་བ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་ཐབས་རྣམ་པ་བཞི་རུ་བསྟན། རྒྱུ་རྐྱེན་ཟས་དང་སྤྱོད་ལམ་གདོན་ལ་སོགས། འདུ་བ་འཁྲུགས་པའི་འབར་བ་སྐྱེད་པར་བྱེད། དབྱེ་བ་རླུང་མཁྲིས་ཁྲག་དང་བད་ཀན་ཚིལ། འདུས་པའི་འབར་བ་ཡངས་པ་འབྱུང་བ་བརྒྱད། དེ་དག་རླུང་གྱུར་མགོ་མ་ཁོང་དུ་ཞེན། མཁྲིས་པའི་འབར་བ་ཕུར་བྱེད་ཆུང་ལ་ཉེ། ཁྲག་འཕང་དྲོད་བཅུད་དྲག་ཤུལ་རྐྱེན་གྱིས་སྐྱེད། བད་ཀན་སྲ་མཁྲེགས་ཐ་དུས་སྐྱེད་པར་བྱེད། ཚིལ་བ་སྐྱེ་དཀའ་སྐྱེ་མཁྲེགས་ཆེ་བ་སྟེ། འདུས་པའི་འབར་བ་དབུས་སུ་ངང་ངམ་འབྱུང་། ཡངས་པ་བདེ་ལ་དབྱིབས་ལེགས་བཀྲ་ཤིས་ལྡན། བྱུག་པ་མི་བདེ་མི་སྡུག་བཀྲ་མི་ཤིས།